དེ་ཟེར། ད་ང་ཚོ་སྤྲུལ་སྐུའི་ལམ་ལུགས་རེད་ལ། ཨ་ནི་ང་སྤྲུལ་སྐུ་ལ་དགའ་བོ་ཆགས་པ་མ་དང་བ་ཆགས་པ་མ་ད་སྤྲུལ་སྐུ་དུ་གཅིག་རྙོག་དྲ་དང་ཐ་རན་ཤ་ཆེ་དང་མཁན་པོ་ཀརྨ་འགྲོ་དོན་ག་རྙོག་དྲ་བཤད་ཡོང་གོང་སྤྲུལ་སྐུ་མ་བཟོས་ནས་འགྲིག་གི་མི་འདུག་ཟེར་ཁོ་རང་ན་བསྡད་ད། ད་སྤྲུལ་སྐུ་ད་ཟེར། དེ་ཁ་ཚ་ནས་ངས་ཉི་མ་འདི་ཤོད་ཡིན། ཉི་མ་གཅིག་དེ་ནས་ཡི་གེ་ནང་དེ་ནས་ཉི་མ་གཅིག་མཁན་ཆེན་ཚུལ་ཁྲིམས་རྒྱ་མཚོ་གཤེགས་སོང་ན་སྤྲུལ་སྐུ་དགོས་ས་རེད་ཟེར། ག་བ་ཡོད་རེད་འགྲིག་གི་མ་རེད་གསུངས་འདུག་ཡིན་ས་རེད་བསམ་སོང་། ཁ་ཚང་སྤྲུལ་སྐུ་ཚོ་སྐད་ཆ་བཤད་ནས་འོར་རྒྱག་ནས་ཁོང་རང་ཞོགས་དེ་ལྟ་ཡག་ཐུབ་ང་ཚོ་སོང་སོང་བ་དེ། དེ་འདྲ་གསུང་གི་རེད་ད་ཁོ་དེ། དེ་འདི་སྤྲུལ་སྐུ་གསུང་རེད་ད་སྤྲུལ་སྐུ་ནི་དེ་འདྲའི་བྱས་དུས། དེ་ནས་ཆོས་སྤྱོད་གསུང་རབ་དེ་བཟོ་ཐབས་ཀྱི་ཤེས་པ་ཅིག་སོ་སོ་ཆོས་སྤྱོད་གསུང་རབ་དེ་བཟོས་བསྡད་ན་དེ་ནུས་པ་ཆེ་ཡ་ཡོད་རེད། བླ་མ་དང་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས། ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས། དེ་ནས་གཞན་དག་གི་རྟ་ཁ་ཟེར་ན་དེ་ནས་ངས་མ་ལབ་ཡ་ཡོད་བ། ཨ་ཞེའི་འགྲོ་སྟངས་དེ་མ་ཤེས་ང་རང་འགྲོ་སྟངས་དེ་བརླག་ད་འགྲོ་ཤེས་མི་འདུག་གསུངས་ཟིན་ཏེ། ཁྱེད་ཀྱི་འགྲོ་སྟངས་སྦྱང་འོས་ཟེར་ར་དེ་ཚོ་ཞི་མིའི་འགྲོ་སྟངས་ཟེར་འདི་སྦྱང་ཡ་ད་ད་ལྟ་སྦྱང་འོས་ཟེར་ར་འགྲོ་མ་ཤེས་ཟེར་ར་དེ། དེ་འདྲ་བརླག་ད་སོ་སོས་སོ་སོ་བཟོས་བསྡད་ན་ཆོས་སྤྱོད་སོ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 ་དེ་བཟོས་བསྡད་ན་དཔེ་ཡག་པོ་རེད་ཁོ་ཐག་ཟེར། ང་ཚོ་གི་དེ་ནས་ཀན་ཚ་ནུ་ཚང་ཁོ་རང་དུ་སྤྲུལ་སྐུ་ལ་ཤེས་ཤོག་སྤྲུལ་སྐུ་དེ་པཱ་ལགས་ག་ཚད་འཁྲབ་ན་ད་དུང་ང་ཚོ་དད་པ་བརླག་གི་མི་གདའ་རེད་བ། ཅག་སུན་ཅི་བླ་མ་མཛད་པ་རེད། རྙིང་མ་རྣམས་ཚང་ཁ་འཁོར་དེ་ནི་དེ་གོ་བྱེད་ཚེ་ཡང་སྲིད་དཔེ་ཡོང་སྲིད་ཤོག་སྐད་ཀྱང་བསྡད་དང་། དོ་ཡ་ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ད། དུ་ཁོ་ཚོ་ཡི་གེ་བཀྲམ་སོང་མ་གཏོགས་དེ་མ་གཏོགས་ཡང་མཁན་པོ་དགའ་བ་གི་ལྟ་ལོག་བཤད་ད་ལ་ཁོ་དེ་འདྲ་རེད། དེ་ནས་ང་ཚོ་འདུག་སོང་ར་དེ་དེ་རེད་ཟེར་ཏེ་སྐྱབས་སུ་མཆི་ཟེར་ཏེ། རེད་བ། བཤད་ག་ཁོ་ཚོ་བཤད་འགྲོ་མེད་པ་ནས་ཡོད་པ་ཁོ་ཚོ་བཟོས་རེད། ཁོ་ཚོ་འཁྲབ་མ་གཏོགས་དེ་མིན་གྲྭ་ཚང་དུ་ནུས་པ་གང་ཡང་ཡོད་མི་འདུག་ག་ཚད་འཁྲབ་ན་འཁྲབ་ཐུབ་ལེ་གི་ནུས་པ་ཅང་ཡོད་མ་རེད། དེ་དེ་རེད། དེ་འདྲའི་ཆོས་སྤྱོད་གསུང་རབ་དེ་འདྲའི་རེད། འོ་དེ་དེ་དེ་ང་ཚོས་བསྟན་པ་དེ་མ་ནུབ་བར་དུ་སྤྲུལ་སྐུ་དེ་མཐོང་བརླག་གི་མ་རེད་ལ། དེ་གལ་ཆེན་དོན་ཆེན་ལ་བརྩི་ནས་ང་ཚོས་དེ་འདྲའི་ཅིག་དེ་ཅིག་དེའི་ཁའི་དོན་ཚན་དེ་རིང་བཤད་ཡག་གི་དོན་ཚན་གསུམ་པ་དེ། ད་ནས་ད་དོན་ཚན་བཞི་པ་དེ་བཤད་ཡིན་ད། ད་ནས་ང་ཚོ་གྲྭ་ཆས་གོན་དོ་རོ། གྲྭ་ཆས་རེད་བ། འདི་གྲྭ་ཆས་རེད་ལ། ང་གྲྭ་ཆས་གོན་དོ་རོ། དེ་འདི་དེ་ང་ཚོ་ད་ཁ་ཤས་ཆུང་ཆུང་དེ་ཚོ་ཅག་གོ་གི་མ་རེད། ཆུང་ཆུང་ཅིག་དེ་ནས་ཆེ་ཡ་ཆེ་ཡ་དེ་ཚོ་ལ་ནི་བཤད་དགོས་ཡ་མི་གདའ་ལེ། ད་ང་དང་ལོ་འདྲ་བོ་འདྲ་བོ་གང་དུ་སླེབས་ནས་དེ་སེམས་མེད་དེ་ང་ལས་ཆུང་ང་ཡིན་ས་རེད། དེ་འདི་རེད་མ་གཏོགས་པ་གི་ང་ཚོའི་གི་གྲྭ་བཙུན་མང་ཆེ་བ་དེ་ཉིད་ལ་བཙན་པོ་རེད་ཟེར་ཤེས་ཐབས་ཕར་བསྐོང་ཤག་རེད་མ་གཏོགས་པ། ང་རང་གྲྭ་བཙུན་ཡིན་བསམ་པའི་ཚོར་བ་ཡང་ཁྱོན་ནས་ཡོད་ས་མ་རེད་བསམ་སོང་བས། དེ་ང་ལྟ་ལོག་ར། ད་གང་ཞིག་དད་པ་ཡོད་མ་རེད། སྐྱབས་སུ་མཆི་ཟེར་དད་པ་དེ་ཡོད་མ་རེད། ང་ནི་ཁ་སང་དེ་མར་མེ་སྨོན་ལམ་ནས་སྐད་རྒྱག་སྟངས་དེ་ལྟ་དུས་ཁོ་ཚོ་ཅིག་གྲྭ་པ་དང་ཨ་ནེ་ཡིན་བསམ་པའི་ཚོར་བ་ཞིག་རྩ་བ་ཉིད་ནས་ཡོད་ས་མ་རེད་བསམ་སོང་། དངོས་གནས་རེད་བ། ཤེས་ཡོན་ཡོད་ཀྱི་རེད། དེང་སང་ཤེས་ཡོན་དུས་རབས་འདི་ཅིག་ཤེས་འདུག་ད་ལེ། ཤེས་ཡོན་དེ་གི་རྩ་བ་ནས་ཕོངས་མི་འདུག་ར། ཕོངས་ཡ་ཚང་མ་བསམ་སྤྱོད་དེ་ཕོངས་འདུག་ད་ལེ། བསམ་པ་དང་སྤྱོད་པ་གཉིས་ཀྱི། དེ་རེད། དེ་རེད། ང་འདི་དྲན་སོང་། ད་ང་རང་ལྟ་ལོག་ལྟ་ཡིན་གྱི་ར་གོ། དེ་ནས་ཉི་མ་གཅིག་དེ་ཕ་བཀའ་བརྒྱུད་སྨོན་ལམ་སྡིངས་ཆ་ནས་དེ་སྐུ་འདྲ་གཅིག་བཞག་དེ་སྐུ་འདྲ་ཀྱོག་ཀྱོག་ཆགས་བསྡད་འདུག་ངས་སྐུ་འདྲ་ཀྱོག་ཀྱོག་ཆགས་འདུག་ཟེར་ཞུས་ཡོད། ཡི་གེ་ནང་ཡག་པོ་བལྟས་ནས་ཆགས་མི་འདུག་སོང་། མིག་ཤེལ་དེ་ཀྱོག་ཀྱོག་ཆགས་འདུག་ར། དེ་གི་སྐུ་འདྲ་དེ་ཀྱོག་ཀྱོག་ཆགས་བསྡད། ཆགས་མི་འདུག་སོང་། མིག་ཤེལ་ནག་པོ་གཅིག་བལྟས་ཡོད་ཀྱང་ཀྱོག་ཀྱོག་ཆགས་མི་འདུག་གོ། དེ་ང་རང་མིག་ཤེལ་དེ་ཀྱོག་ཀྱོག་གང་ཡིན་ཟེར་ན། ག་ཡ་ནས་བསྒྲིགས་ཏེ་རྒྱ་གར་དུ་སུ་པེ་ཤག་ཐོབ་ཡ་ལ་ཁོ་ག་རེ་མེད་ལ་ཇུས་གཏོགས་ཁོ་རང་མི་འདུག་ཁོ་རང་པེ་ཤག་ཐོབ་ཡ་དེ་བསྒྲིགས་ཏེ། དེ་མིག་ཤེལ་གཡུག་གི་ཐོག་སོ་ཁོ་ཀྱོག་ཀྱོག་ཆགས་བསྡད་ནས། དེ་ནང་བཞིན་ང་ཁོ་རང་དེ་ཁོ་ཀྱོག་ཀྱོག་ཆགས་ད་དེ་མཐོང་སྣང་ཡིན་ར། རེད། དེ་ནི་ང་ཚོ་གྲྭ་ཆས་གོན་དུས་དེ་སོ་སོ་སོ་ལས་ཀ་བྱེད་དགོས་རེད་ལེ། པུ་ལི་སི་དེ་ཚོ་པུ་ལི་སི་ཆས་གོན་དུས་པུ་ལི་སི་ལས་ཀ་བྱེད་དགོས་དང་། དམག་མི་དེ་ཚོ་དམག་མི་གི་ཆས་གོན་དུས་དེ་དམག་མི་ལས་ཀ་བྱེད་དགོས་དང་། མགྲོན་ཁང་དེ་ཚོ་གི་སྒོ་སྲུང་དང་སྒོ་སྲུང་སོ་སོའི་ལས་ཀ་ལས་དགོས་དང་། མ་རེད། སོ་སོའི་ལས་ཀ་སོ་སོས་བྱེད་དགོས་དང་། དེ་ང་ཚོ་གྲྭ་ཆས་ཡོད་རེད་དང་། ང་དེ་ནས་འབྲས་ལྗོངས་ལ་སླེབས་ནས་མི་ལོ་28་རེད་འདུག་མི་ལོ་28་ཀྱི་ཚེ་ལ་ང་རང་གི་བསྡད་ས་གི་ཁང་པ། དེ་ནས་ཟ་མ། དེ་ནས་དུག་ལོག་གི་ཆེད་དུ་ཕལ་ཆེར་རྩོལ་སྒྲུབ་བྱས་ཡོད། ཟས་གོས་གནས་མལ་ལ། ཟས་གོས་གནས་མལ་གྱི་དོན་དག་ལ་རང་སྲོག་བློས་གཏོང་དུ་ཟས་གོས་ཐུ་བོ་རེད་ལ། བསོད་ནམས་ཡོད་མཁན་དེ་ཚོ་དྲག་གི་ད་ལས་བསོད་ནམས་མེད་མཁན་ཕར་ཕྱིན་པ། ང་དེ་འདྲ་བྱེད་མྱོང་མེད། དེ་ག་རེ་བཀའ་དྲིན་ལ་བརྟེན་ནས་ཡོང་བ་རེད། ད་དྲིན་ཅན་འདི་རེད་བ། དེ་མི་ངས་ཕར་སྤེལ་འགྲོ་དགོས་དེ་རེད་བ། འདི་གང་འཁྱམ་འགྲོ་དུས་ག་ཚད་མེད་ན་ག་ཤེད་ནས་གཅིག་ཐོབ་བསྡད་ཀྱི་རེད། མཁན་པོ་ཀརྨ་འགྲོ་འདུལ་གྱིས་ཨིང་ནིང་འདྲ་ལ་སོང་ཁོ་རང་ཚོའི་དགོན་པའི་གཅིག་སྤྲད་སོང་མ་གཏོགས། ཁོས་ག་ཚད་ཐོབ་ཡོད་ན་ཧ་མ་གོ། ཟླ་བ་གཉིས་བསྡད་དུས་ང་ཁ་དབྱིན་ལིང་འདི་སྒོར་མོ་40་ཐོབ་འདུག་ཁོ་མི་ནི་འདི་དབྱིན་ལིང་འདི་འགྲོ། དེ་མ་གཏོགས་གཞན་དག་ག་གེ་གཅིག་འགྲོ་འདུག་དེ་ག་གེ་མེད་ན་གཅིག་མེད་ན་གཅིག་ཐོབ་འདུག་ཐ་ན་ཟ་ཁང་ནང་ནས་ཁྲིད་འགྲོ་བའི་གནས་སྐབས་སུ་ལ་མང་ཆེ་གྲྭ་བ་ག་སྦྱིན་བདག་སྲིད་ལབ་ན་མང་ཆེ་ཁ་ཁོ་སྤྲད་ཤོག་རེད་ལ། མཐོང་མ་མྱོང་བ་དེ་ཚོ་སྤྲད་ཤོག་རེད། ཁོའི་དྲིན་ཆེན་དེ་བཀའ་དྲིན་ལ་བརྟེན་ནས། བསམ་བློ་ཁྱོན་ནས་བཏང་མྱོང་མེད། ཨོ་དེ་ཡིན་དུས་དེ་ནས་གྲྭ་བ་ཨ་ནེ་ཆུང་ཆུང་དེ་ཚོ་ལ་ཡང་ང་ཚོ་ཐོབ་ཐང་ནི་གཅིག་པ་རེད། ཁོ་ཚོ་ལ་གོན་ཡག་འདུག་འཐུང་ཡག་འདུག་དེ་ང་ཚོ་ཨ་ནེ་ཚོ་མང་ཆེ་རྡོག་རྡོག་རྐྱང་རྐྱང་དང་། ག་འདྲ་ཟེར་ནས་རྡོག་རྡོག་ཆགས་རེད། ཟ་མ་ཟ་མང་ཐག་ཆོད་ནི་རེད་མ་གཏོགས་པ་གི་སྐྲག་པ་རྡོག་རྡོག་ཅིག་མཐོང་མྱོང་ཡོད། ལབ་དེ་བྲིས་དེ་དེ་ང་ཁ་གཟུགས་པོ་དེ་གང་ཆགས་ན་ཁ་ལག་ཟ་མི་དགོས་རྒྱགས་པ་ཆགས་འགྲོ་ལ་རེད། ལྕགས་ཚན་ཆགས་ན་རེད། དེ་འདྲ་ཆགས་དེ་དེ་འདྲའི་གི་ཨ་ནི་ག་བ་ཡིན་ན་བསྡད་ས་ཞིག་ཡོད། ང་ཚོ་ཟས་གོས་གནས་མལ་དེ་ཆ་ཚང་རེད། དེ་སངས་རྒྱས་ཀྱི་བསྟན་པ་དྲིན་ཆེན་དེ་བཀའ་དྲིན་ནས་སོང་རོགས་དངོས་གནས་ཟེར་ན། རེད་བ། ང་རང་ཟས་གོས་ཐོབ་རོགས་ཐ་ན་ཡང་ཟས་གོས་ལ་ཐོབ་རོགས། ཟས་གོས་ལ་ཐོབ་པ་ཡིན་པ་སོང་ཙང་དེ་ལ་ཅིག་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་འདྲ་བོ་ཞིག་ང་ཚོ་དགོས་ར་དངོས་གནས་ཟེར་ན། ང་ད་ཁག་པོ་དྲན་སོང་། དེ་ང་ཚོའི་གྲྭ་བ་ཨ་ནེ་ཕར་ཆེ་དེ་གི་སྐད་རྒྱག་སྟངས་ལྟ་དུས་གཞན་དག་ཅིག་ཧ་གོ་མ་སོང་ལ་སྐད་ཆ་བཤད་མེད། སྐད་ཆ་བཤད་ན་ང་ལ་སུན་གཞི་ལོག་པ་མ་གཏོགས་ཡག་པོ་བཤད་ཡག་དེ་ཡིན་དུས་དེ་ནས་ཅག་དོ་སྣང་ཡོད་ས་རེད་བསམ་མ་སོང་། ད་དེ་སོགས་བྱས་ནས་དེ་ང་ཚོ་སྐད་ཆ་བཤད་མཁན་ང་འདྲ་གང་དུ་ཡིན་ནས་དེའི་ག་དེ་ནས་དགོན་ལས་དེ་མ་ལྷབ་མི་དགོས་པ་དེ་ལྷབ་དེ་ཡིན་གྱི་རེད་བ། ཡག་པོ་དེ་རེད། དེ་ཡིན་དུས་ཨ་འདི་དེ་ང་ཚོ་གྲྭ་ཆས་ཡོད་རེད། ང་ཚོའི་འཚོ་གནས་དེ་འདྲ་ཐོག་ཏུ་རེད། དེ་སོགས་བློས་བཏང་ཟིན་འགྲོ་རེད་ལ་ཁག་འགྲོ་རེད། དུ་ང་སྤུན་ཀྱག་ཅིག་ད་ལྟ་ཕ་རན་སི་ལ་ཡོད་རེད། ཁོ་འགྲོ་དགོས་ཡ་རྒྱུ་མཚན་འདི་ན་ཁྲིམས་དང་ནག་ཉེས་ཅི་ག་ཡོད་མ་རེད། པེ་ཤ་སྒོར་མོ་རྒྱ་གོང་འབུམ་བཅོས་ནས་ཡོད་རེད། འགྲོ་རེད་ཁོ་དེ་དེ་རེད་བ། དེ་ངས་ཁོ་ལ་ཁོ་དཀའ་ལས་འདུག་གས་ལ་དཀའ་ལས་འདུག་ཟེར་ཏེ་འདུག་ཡིན་ནའི་དཀའ་ལས་ཡོད་ན་མེད་ན་དེ་ཡོད་ནའི་མ་ཟེར་རང་ཟེར་རེད་ཟེར། དཀའ་ལས་རྒྱག་ཡག་ཆེད་དུ་འགྲོ་རེད་བ། ཉིན་མཚན་ཟིན་ནས་འདོར་དགོས་རེད་ལེ། ཉིན་མཚན་ཟིན་ནས་འདོར་དགོས་རེད་ལེ། ཨོ་དེ་ཚོ་འཇོག་དགོས་རེད། ཁོ་ཚོ་བར་ཡར་རྒྱས་དེ་སོང་ལུང་པ་ལ་དེ་འདྲ་ཡོང་ན། དེ་ནས་ཡར་རྒྱས་དེ་མ་སོང་དེ་ཚོ་ལ་དེ་དཀའ་ལས་ཡོད་རེད་ལེ་ཟེར་གི་ནས་ཡིན་ནའི་ང་ཚོ་དེ་འདྲ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་བསྟན་པ་ཟེར་དེ་དཔེ་དཀའ། སངས་རྒྱས་ཀྱི་བསྟན་པ་གལ་ཆེན་པོ་རེད། སངས་རྒྱས་བསྟན་པ་གལ་ཆེན་པོ་རེད། གལ་ཆེན་པོ་རེད། སངས་རྒྱས་བསྟན་པ་ག་རེ་ལབ་རེད་ཟེར་དུས་དཀོན་མཆོག་གསུམ་གང་ཞིག་ཀེའོ་ཀེའོ་ནི་ཞིག་ལ་ད་ནེ་པ་ལ་སྐད་ལ་ཅེའོ་ཅེའོ་ནི་ཀེའོ་ཀེའོ་ནི་ཞིག་ལ་ད་གང་ཡིན་གང་ཡིན་གང་ཧ་གོ། བསམ་བསམ་དུ་ཆགས་སོང་འགྲོ་གི་མ་རེད། ཨོ་དེ་དེ་སངས་རྒྱས་ཀྱི་བསྟན་པ་ཟེར་མིང་བཏགས་ས་དེ་ལ་རྒྱལ་བསྟན་འཁོར་ལོ་གསུམ་ལབ་རེད། ད་དེ་ང་ཚོ་ཡ་དེ་ང་ཚོ་ཤེས་གི་འདུག་རྒྱལ་བསྟན་འཁོར་ལོ་གསུམ་ཟེར་ད་དེ་བསྟན་པ་ག་རེ་ཡིན་པ་ང་རང་ལ་དྲིན་ཆེན་ཡིན་པ་དཀོན་མཆོག་ཅིག་ག་འདྲ་འདྲ་སྐོར་གི་ཆིག་ཆགས་འགྲོ་གི་རེད་རོ། ང་ཚོ་གྲྭ་བཙུན་དུ། ཁག་ཁོ་ཡིན་དེ་ཡིན་ས་རེད། ང་རང་མཐོང་སྣང་གཅིག་པོ་ཡིན་ས་རེད། ག་ཡིན་ཟེར་དུས་ང་ཚོ་ལ་ཡག་པོ་ཟེར་མཁན་གྱི་སྦྱིན་བདག་མང་ཆེ་མ་ཧ་ཤོར་རེད། གང་རེད། ཐའི་ལེན་དུ་དེ་ཚོ་ནས་གྲྭ་པ་དང་དེ་ཚོ་དགོན་པ་དེ་ཚོ་ལ་ཞབས་འདེགས་ཕུལ། སྦྱིན་བདག་ཐོག་ནས་སུག་པོ་སུག་ད་འཛམ་གླིང་ལ་སྐད་གྲགས་ཡོད་པ་འབྱོར་སོང་བ་དཔེ་མང་པོ་བཤད་ཡ་འདུག་ང་ཚོའི་སྦྱིན་བདག་དེ་ཚོ་མང་ཆེ་བ་མ་ཧ་ཤེས་སོང་། ཐ་མ་ཟ་ཡག་གོན་ཡག་ཡག་པོ་མེད་པ་ཆགས་སོང་། དེ་སྤྲད་ས་ང་ཚོ་ལ་སྤྲད། ང་ཚོའི་བསམ་སྤྱོད་འདི་འདྲ་མ་གཏོགས་མེད་ནས་ཆགས་ཡིན་གྱི་རེད་ག་ཡིན་གྱི་རེད་བ་ཡ་དེ། དེ་འདྲ་རེད། དེ་ཡིན་དུས་རྒྱ་ཡི་དགོན་པ་དེ་ཚོ་ལ་ཡིན་པས་དེ་ཡོད་རེད། དཀོན་མཆོག་ཆེན་པོའི་སུ་ཆོས་རྒྱ་བླ་མ་དེ་ཚོ་ཧ་ལས་ཡག་གི་སུག་བདག་ཡོད་རེད། སྦྱིན་བདག་སུག་པོ་ཡོད་ན་ཁོ་སུག་བདག་ཆགས་རེད་མ་གཏོགས་ཁོ་ཚོང་པ་མ་རེད་བ། ང་ཚོ་དེ་འདྲ་ཆགས་འགྲོ་དེ་འདྲ་ཡིན་པ་སོང་ཙང་དེ་ང་ཚོ་གཟབ་གཟབ་བྱས་ནས་ཁོ་དེ།